ཐེག་པ་སྔ་མ་དང་འདྲ་སྟེ་གསུངས་ཐལ། ཐལ་འགྱུར་བ། རང་རིག་ལྟ་བུ་ཁས་མི་ལེན་པའི་རྒྱུ་མཚན། རང་མཚན་ལྟ་བུ་ཐ་སྙད་དུ་ཡང་ཁས་མི་ལེན་པ་ལ་ཐུག་ཞེས་གསུངས་པའི་ཕྱིར། དེ་ལ་ཐུག་ཚུལ་ཡང་། རང་རིག་འདོད་མཁན་རྣམས་ཀྱིས་དེ་འཇོག་ལུགས་ནི། རྣམ་འགྲེལ་ལས། རྟག་ཏུ་བདག་ལ་མི་མངོན་ཕྱོགས་ཞེས་དང་། རྟོག་གེ་འབར་བ་ལས་སེམས་ཙམ་པ་ལྟ་བུའི་རྣམ་ཤེས་ནི་གཉིས་སུ་སྣང་སྟེ། རང་སྣང་བ་དང་ཡུལ་དུ་སྣང་བ། ཡུལ་དུ་སྣང་བའི་རྣམ་ཤེས་ནི་ཕྱི་རོལ་གྱི་ཡུལ་གྱི་ལྟ་བུའི་རྣམ་པར་གྱུར་ནས། ད་ལྟ་བུའི་རང་སྣང་བའི་རྣམ་ཤེས་ཀྱི་ཡུལ་དུ་འགྱུར་རོ་ཞེ་ན་ཞེས། ཕྱོགས་སྔ་འགོད་པའི་སྐབས་སུ་གསལ་བར་གསུངས་པ་བཞིན། གཟུང་འཛིན་གྱི་གཉིས་སྣང་མེད་པར་ལྟ་བུའི་ཁ་ནང་ཁོ་ནར་ཕྱོགས་ཏེ། རང་དང་གཟུང་རྣམ་ལྟ་བུ་གཉིས་ཀ་རིག་ཅིང་། གཞན་གང་གི་ཡང་རྣམ་པ་ཤར་བ་ལ་མི་ལྟོས་པའི་འཛིན་རྣམ་ཡན་གར་བར་ལྟ་བུའི་སངས་རྒྱས་ན་བཞག་པ་ཡིན་གསུང་གོ། ད་དེ་ར་སོ་ན་ར་རང་རིག་གི་ལྟ་བུའི་མཚན་ཉིད་འཇོག་དུས་ད་ཚོ་ར། ཁ་ནང་ཁོ་ནར་ཕྱོགས་པའི་ཤེས་པ་རང་རིག་གི་མཚན་ཉིད་ཞེས་ལྟ་བུའི་སངས་རྒྱས་ན་དེ་ར་སོ་ན་དེ་མོ་བཞག་པ་ར་ལྟ་བུ་ཡོད་གི། འཛིན་རྣམ་དེ་རང་རིག་གི་མཚན་ཉིད་ཞེས་བཞག་པ་ར་ཡོད་གི། འབབ་ས་ཞིག་རེད། ཤེས་པ་རང་གིས་རང་ལྟ་བུ་རིག་གམ་གཞན་གྱིས་རིག་ཅེས་ད་བཏགས་དོན་འཚོལ་བ་འདི། བདག་ལས་སྐྱེས་སམ་གཞན་ལས་སྐྱེས་ཞེས་བཏགས་དོན་འཚོལ་ཚུལ་ལས་ཀྱང་ཐལ་ཆེ་བའི་ལྟ་བུ་བྱ་ལུགས་ཡིན་པས། ད་ལྟ་བུ་དེ་ལྟར་བྱས་ནས་ཉེ་རྒྱུ་ཞིག་བྱུང་ན་དགག་བྱ་བདེན་གྲུབ་ཏུ་ལྟ་བུ་འགྱུར་རོ། རང་གིས་རང་རིག་དེ་ཞབས་ཕྱི་གཅིག་ཏུ་འགྱུར་བ་དེ་འདྲ་ལྟ་བུ་ཇི་ཙམ་བསམས་ཀྱང་འཆར་རྒྱུ་མེད་པའི་སྒྲོ་བཏགས་ཁོ་ན་ཡིན་ཏེ། གཞན་དུ་ན་མར་མེས་མར་མེ་གསལ་བ་དང་། མུན་པས་མུན་པ་ལྟ་བུའི་སངས་རྒྱས་ན་སྒྲིབ་ཁས་ལེན་དགོས་ལ། དེ་ལྟར་ན་མུན་པ་མི་མཐོང་བར་འགྱུར་རོ། དེ་ད་ལྟ་བུའི་དྲང་ངེས་ལེགས་བཤད་སྙིང་པོ་ན་གསུངས་ནོ་ལྟར། མེའི་མེ་ལྟ་བུའི་སངས་རྒྱས་ན་བསྲེག་པ་སོགས་ཧ་ཅང་ལྟ་བུའི་སངས་རྒྱས་ན་ཐལ་ཆེ་བར་འགྱུར་བ་ལྟ་བུ་དེ་འདྲ་རེད། ལྟ་བུ་རང་རིག་གིས་རང་གིས་རང་རིག་ཞེས་ཁས་བླངས་ན་ད་སྐྱོན་འདི་ཐམས་ཅད་ལྟ་བུའི་སྟེང་དུ་བབས་ཡོང་བ་རེད། སོགས་དགོས་པར་རྩ་ཤེ་དང་རྩོད་ཟློག་ཞིབ་མོ་རྣམ་འཐག་གསུམ་ཀར་ལྟ་བུ་གསུངས་ལ། སྤྱོད་འཇུག་ཏུ་ལྟ་བུ་རལ་གྲིས་རང་ལ་མི་གཅོད་པའི་དཔེ་དང་གསུངས་གོ། རལ་གྲིའི་སོ་ནི་རང་ལ་རང་། ཇི་ལྟར་མི་གཅོད་དེ་བཞིན་ཡིན། ཇི་ལྟར་མར་མེ་རང་གི་ངོས། ལྟ་བུ་ཞེས་སོགས་ཀྱིས་ད་ལྟ་བུ་སྤྱོད་འཇུག་ན་རང་རིག་ཁས་ལེན་པ་ལ་གནོད་བྱེད་ལྟ་བུའི་སངས་རྒྱས་ན་བསྟན་ཡོད་པ་དེ་རེད། གཙུག་ན་རིན་པོ་ཆེའི་ལྟ་བུའི་མདོའི་ལུང་སོགས་ཀྱིས་བཀག་པའི་ཕྱིར། སེམས་ཙམ་པའི་རང་རིག་སྒྲུབ་བྱེད་ཀྱི་གཙོ་བོ་ནི། དྲན་པའི་རྟགས་ཀྱིས་སྒྲུབ་པ་དེ་ཡིན་ལ། ད་ལྟ་བུའི་སངས་རྒྱས་ན་ད་རྣམ་འགྲེལ་སོ་ན་ར་དྲན་པ་ལས་ཀྱང་བདག་རིག་གྲུབ་ཞེས་པ་ད་ལྟ་བུ་དེ་རེད། དེ་ཐོག་མར་ལྟ་བུ་འགོད་མཁན། ལྟ་བུ་འགོད་མཁན་ཟེར། ད་ལྟ་བུ་དྲན་པའི་རྟགས་ཀྱིས་རང་རིག་སྒྲུབ་པའི་རིགས་པ་འགོད་མཁན་འདི་ལྟ་བུ་སློབ་དཔོན་ཕྱོགས་གླང་རེད་གསུང་གོ་གི། ད་སློབ་དཔོན་ཕྱོགས་གླང་གི་ཚད་མ་མདོ་ན་ད་དྲན་པའི་རྟགས་ཀྱིས་རང་རིག་སྒྲུབ་ཚུལ་གྱི་རིགས་པ་ལྟ་བུའི་སངས་རྒྱས་ན་བཀོད་ལོ། ཚད་མ་རང་ལས་ལྟ་བུ་མཁས་པ་ཞེས་ཟེར་བའི་རྒྱུ་མཚན་གཙོ་བོ་དེ་ལྟ་བུ་ཡིན་པར་གྲགས་གོ། ད་ལྟ་བུའི་སངས་རྒྱས་ན་སློབ་དཔོན་དབྱིག་གཉེན་ལ་ལྟ་བུ་རང་ལས་ལྟ་བུ་མཁས་པའི་སློབ་མ་ལྟ་བུའི་སངས་རྒྱས་ན་ལྟ་བུ་མང་དུ་ཡོད། ད་ལྟ་བུའི་སངས་རྒྱས་ན་ཕར་ཕྱིན་རང་ལས་མཁས་པ་ལྟ་བུའི་སངས་རྒྱས་ན་འཕགས་པ་གྲོལ་སྡེ། ད་ལྟ་བུའི་སངས་རྒྱས་ན་ཚད་མ་རང་ལས་མཁས་པ་སློབ་དཔོན་ཕྱོགས་གླང་། འདུལ་བ་རང་ལས་མཁས་པ་ད་སློབ་དཔོན་ལྟ་བུའི་སངས་རྒྱས་ན་ཡོན་ཏན་འོད། ཞེས་རང་ལས་མཁས་པའི་སློབ་མ་ཞེས་ལྟ་བུའི་སངས་རྒྱས་ན། སློབ་དཔོན་ཕྱོགས་གླང་ལ་ལྟ་བུ་རང་ལས་ཚད་མ་རང་ལས་མཁས་པ་ཞེས་ཟེར་བའི་རྒྱུ་མཚན་ཡང་། དྲན་པའི་རྟགས་ཀྱིས་རང་རིག་སྒྲུབ་ཚུལ་གྱི་རིགས་པ་ཧ་ཅང་གི་ད་ལྟ་བུ་ཕྲ་ཞིང་ཕྲ་བ་ཞིག་བཀོད་ཡོད་པའི་རྒྱུ་མཚན་གྱིས་ད་ཚད་མ་རང་ལས་མཁས་པ་ཞེས་གྲགས་པ་ཡིན། འཇིག་རྟེན་ན་གྲགས་པ་ཡིན་གསུངས། གྲགས་གོ། སྒྲུབ་ཚུལ་ནི། སྔོན་པོ་སྔར་མ་མཐོང་བར་རྗེས་སུ་ལྟ་བུའི་དྲན་ཚུལ་མེད་པ་བཞིན། སྔོ་འཛིན་ཡང་རང་དུས་སུ་མྱོང་ན་འགགས་རྗེས་སུ་ལྟ་བུའི་དྲན་ཚུལ་ལྟ་བུའི་སངས་རྒྱས་ན་མེད་ལ། མ་རེད། སྔོ་འཛིན་ཡང་རང་དུས་སུ་མ་མྱོང་ན། ད་ལྟ་བུའི་སངས་རྒྱས་ན་འགགས་རྗེས་སུ་དྲན་ཚུལ་མེད། དེ་ཆི་རེད་ཟེར་ན། དྲན་པ་འདི་ལྟ་བུ་སོང་རྒྱུ་ན་སྔར་ལྟ་བུ་མྱོང་བ་དེ་རྣམས་ད་རྗེས་སུ་སོང་རྒྱུ་ན་ལྟ་བུ་དྲན་དགོས་པས་ན། ད་སྔར་མ་མྱོང་བ་དྲན་པ་མི་སྲིད་གི། དེས་ན་སོང་རྒྱུ་ན་སྔོ་འཛིན་ལྟ་བུ་མིག་ཤེས་ཀྱི་དུས་སུ་ད་ལྟ་བུ་སོང་རྒྱུ་ན་རང་དང་ངོ་བོ་གཅིག་པའི་སྔོ་འཛིན་ཤེས་པ་རང་ལྟ་བུ་སོང་རྒྱུ་ན་དེ་དུས་སུ་མ་མྱོང་ན། ཕྱིས་སུ་ངས་སྔར་སྔོན་པོ་མཐོང་ངོ་སྙམ་དུ་ད་ལྟ་བུ་དྲན་ཚུལ་སོང་རྒྱུ་ན་མེད་གི། དེ་ལྟར་ན་རང་དུས་སུ་སོང་རྒྱུ་ན་དེ་ལྟར་རང་དང་ངོ་བོ་གཅིག་པའི་དེ་ལྟ་བུ་སོང་རྒྱུ་ན་དྲན་ཤེས་སུ་ཡོད་ན། དེ་ངོ་བོ་གཅིག་པའི་དེ་ལྟ་ཕྱིན་ལྟ་ན། ཡང་ད་རང་གཞན་གཉིས་ལས་མ་འདས་པའི་གཞན་གྱིས་མྱོང་ན་ཐུག་མེད་དུ་ཐལ་བའི་རིགས་པས། ད་ལྟ་བུ་སོང་རྒྱུ་ན་རང་གིས་རང་མྱོང་བ་དེ་ལྟ་འགྲུབ་ཞེས་ད་རིགས་པ་དེའི་རྟགས་ཀྱིས་འགྲོ་བ་རེད། གཞན་མྱོང་ཐུག་མེད་ཀྱིས་ཁེགས་པའི་རང་མྱོང་ལས་འོས་མེད་སྙམ་དུ་ད་ལྟ་བུ་སློབ་དཔོན་ཕྱོགས་གླང་གི་རིགས་པ་དེ་དགོས་ནི་རེད་གསུངས་སྙམ། ད་དེ་ནས་སོང་རྒྱུ་ན་མ་བཟུང་བར་ཡང་ཡོད་ཅེས་བྱར་མི་རུང་ཞེས་འཇོག་བྱེད་ཚད་མ་མེད་ན་ཡུལ་དེ་འཇོག་མི་ཐུབ་པ། ད་དེ་ནས་སོང་རྒྱུ་ན་ལུགས་འདིར་ཡང་འདོད་ཅིང་རང་མྱོང་གཞན་མྱོང་དེ་འདྲ་ལྟ་བུ་སོང་རྒྱུ་ན་བཙལ་ནས་འཇོག་མི་དགོས་ཏེ། སྔོན་པོ་དྲན་པའི་དྲན་ཤེས་ཀྱིས་སྔོ་འཛིན་མིག་ཤེས་ཀྱང་ལྟ་བུ་འགྲུབ་པའི་ཕྱིར། དེའི་རྒྱུ་མཚན་གྱིས་འཇུག་པ་ན་ད་ལྟ་བུ་སོང་རྒྱུ་ན། དེ་ལྟ་བུའི་དྲན་པའི་རྟགས་ཀྱིས་རང་རིག་སོང་རྒྱུ་ན་ལྟ་བུ་སྒྲུབ་པའི་ཕྱོགས་སྔ་གི་གཙོ་བོ་ལྟ་བུ་སོང་རྒྱུ་ན་ད་ཚད་མ་མདོ་ར་ད་རྣམ་འགྲེལ་གཉིས་ཀ་ཡིན་དང་ནི། དེ་འགོག་དུས་ཐ་ཚོ་ར་གང་ཕྱིར་གང་གིས་ཡིན་མྱོང་གྱུར་དེ་ལས། དྲན་པ་འདི་བཞིན་ང་ལ་ཡོད་མིན་པ། དེ་ཕྱིར་ང་ཡིས་མཐོང་སྙམ་དྲན་བྱས་ཏེ། འདི་ཡང་འཇིག་རྟེན་ཐ་སྙད་ཚུལ་ལུགས་ཡིན། ཞེས་སོགས་ཀྱིས་ད་ལྟ་བུ་སོང་རྒྱུ་ན་བཀག་འདུག་པ། ད་དབུ་མ་སོགས་ན་རྒྱས་པར་བཞུགས་པ་དེ་རེད། རྒྱས་པར་དེ་ད་བཤད་པའི་ཁོམ་ལོང་མེད་གི། ད་དེ་ནས་སོང་རྒྱུ་ན་དེ་ཡང་དགོངས་པ་རབ་གསལ་ལས་སྔོན་པོ་དྲི་བ་ཉིད་ཀྱིས་སྔོ་འཛིན་དེ་ལྟ་བུ་འགྲུབ་སྟེ་ཞེས་དང་། ཚད་མ་འགྲུབ་པ་ལ་གཞལ་བྱ་ལྟ་བུ་དྲི་བ་ཙམ་གྱིས་མི་ཆོག་པར། ཚད་མ་རང་ལས་ལྟ་བུ་ཚད་མ་འགྲུབ་པ་གཞན་དག་འདོད་པ་ལྟར་ཡིན་ན། གཞལ་བྱ་ལ་མ་ལྟོས་པར་ཚད་མ་འགྲུབ་པར་འགྱུར་རོ། ཞེས་ལྟ་བུ་གསུངས་པ་ལྟར་སྔོན་པོ་དྲན་པ་ན་སྔོ་འཛིན་གྱིས་ཁྱད་པར་དུ་བྱས་ཏེ་ངས་མཐོང་ངོ་སྙམ་དུ་དྲན་པ་ཡིན་གྱི། མཐོང་བྱེད་དང་མ་འབྲེལ་བར་ལྟ་བུ་ངས་མཐོང་སྙམ་དུ་དྲན་ཚུལ་མེད་པས། དྲན་པ་དེས་སྔོན་པོ་དང་སྔོ་འཛིན་གཉིས་ཀ་ཡོད་པར་ལྟ་བུ་གྲུབ་པ་ཡིན་ནོ། དེས་ན་སྔོན་པོ་གྲུབ་པའི་སྔོ་འཛིན་ལྟ་བུའི་འགྲུབ་ཚུལ་ནི་སྟོང་ཐུན་ནས་ཚད་མའི་གཞལ་བྱ། ད་གཞལ་བར་ལྟ་བུ་དྲི་བ་ཉིད་ཀྱིས་ཚད་མ་གྲུབ་པའི་ཤེས་པ་ལྟར། སྔོ་འཛིན་གྱིས་སྔོན་པོ་ལྟ་བུ་དྲི་བའམ། ད་ལྟ་བུ་གཞལ་བ་དེ་ལ་ལྟོས་ཏེ་རྗེས་ཀྱི་དྲན་པའི་སྔོ་འཛིན་གྲུབ་ལྟ་བུའི་ཤེས་པ་ཡིན་གྱི། སྔོན་པོ་གཞལ་བའི་མིག་ཤེས་དེའི་ཡུལ་ཅན་ཁོ་རང་ཡང་གྲུབ་ཅེས་པ་གཏན་མིན་ཏེ། དེ་ལྟ་ན་བར་ཆད་མེད་ལམ་གྱིས་ཀྱང་རང་ཉིད་འགྲུབ་པའི་རྫུན་སྣང་ཅན་དུ་འགྱུར་བའི་ཕྱིར། རང་རིག་སྒྲུབ་བྱེད་ད་དེ་ནས་ལྟ་བུ་དྲན་པ་ལྟ་བུ་མི་འཐད་ཚུལ་སྤྱོད་འཇུག་ཏུ་དཔེའི་སྒོ་ནས་གསུངས་པ་རང་རེའི་ཡིག་ཆར་གསལ་བ་ལྟར་ཡིན་ལ་གསུངས་གོ། ད་སྤྱོད་འཇུག་ན་གསུང་རྒྱུ་ར་གཞན་མྱོང་བ་དང་འབྲེལ་བ་ལས་དྲན་འགྱུར་ཞི་བའི་དུག་བཞིན་ནོ་ཟེར་ནས། ད་སྤྱོད་འཇུག་ན་སྤྱོད་འཇུག་ཏུ་དཔེའི་སྒོ་ནས་གསུངས་ཞེས་པ་དེ་རེད། ད་ལྟ་བུ་སོང་རྒྱུ་ན་འདི་བན་ཏྲི་ཏའི་ཐུན་མོང་མ་ཡིན་པའི་རིགས་པ་ཡ་མཚན་པ་ཞིག་རེད་ཞེས། ད་ལྟ་བུ་སོང་རྒྱུ་ན་དབུ་མའི་ཡིག་ཆ་རྣམས་སུ་ལྟ་བུ་གསུངས་འདུག་པ་དེ་རེད། འདི་ལྟ་བུ་སོང་རྒྱུ་ན་དཔེའི་སྟེང་གི་བཤད་ན། ད་ལྟ་བུ་སོང་རྒྱུ་ན་དགུན་དུས་སུ་ལྟ་བུ་སོང་རྒྱུ་ན། ཡང་ད་ལྟ་བུ་སོང་རྒྱུ་ན་བྱའི་ཁོང་ནང་དུ་འཛུལ་ནས། ད་ལྟ་བུ་སོང་རྒྱུ་ན་ལྟ་བུ་སྒོམ་བརྒྱབ་པ་ལྟ་བུར་བྱས་ཏེ་སོང་རྒྱུ་ན་བསྡད་པ་ལ། ད་ལྟ་བུ་སོང་རྒྱུ་ན་དེ་ཡང་གནས་སྐབས་སུ་དུག་ལྟ་བུ་ཡོད་པའི་མཆེ་བ་ཅན་གྱི་ད་ལྟ་བུ་ཞི་བའི་ལྟ་བུ་ད་བྱའི་ཁོང་ནང་དུ་འཛུལ་ནས་བསྡད་ཡོད་པ་དེའི་ལུས་ལ་དམིགས་པ་སྟེ་སོ་བཏབ་ན། དེ་ལྟ་བུ་སོང་རྒྱུ་ན་དེའི་གནས་སྐབས་སུ་ ཞི་བའི་ད་གི་སོང་རྒྱུ་ན་དམིགས་པ་མྱོང་བ་ཡང་དུག་གི་སོང་རྒྱུ་ན་མ་མྱོང་ལ་ཟེར་ནས་ད་གི་སོང་ནོ་ལྟར། ཕྱི་དུས་སུ་སོང་རྒྱུ་ན་ཕྱིས་སུ་འབྲུག་སྒྲ་ལོང་བའི་ཚེ་ན་ད་ཁོ་རང་གི་སོང་རྒྱུ་ན་སྒོམ་བརྒྱབ་པ་ལྟ་བུའི་ད་སོང་རྒྱུ་ན་ད་དེ་སོང་རྒྱུ་ན་དེ་གཉིད་སད་པ་ལྟར་དུ་ད་སོང་རྒྱུ་ན་སངས་ཏེ་ད་སོང་རྒྱུ་ན་སོང་བ་ན་ད་སོང་རྒྱུ་ན། ད་ལུས་ལ་ད་སོང་རྒྱུ་ན་དུག་ཞུགས་པའི་ད་སོང་རྒྱུ་ན་གཟེར་ཟུག་དུ་ད་སོང་རྒྱུ་ན་འབྱུང་རྒྱུ་ཡོད་ནི་རེད། དུ་འབྱུང་དུས་ད་སོ་ད་སོང་རྒྱུ་ན་ད་དེ་སོང་རྒྱུ་ན་བྱེད་དུ་སུ་ད་འོ་ད། དེ་དུས་ཞི་བའི་སོང་རྒྱུ་ན་སོ་འདེབས་ཀྱི་འདེབས་གོ་དུས་ཐག་ཚོ་ད་ལུས་ལ་ད་གི་དུག་ཞུགས་འདུག་སྙམ་དུ་ཞུགས་སོང་ནི་ཡིན་རྒྱུ་རེད་སྙམ་དུ་ད་གི་སོང་རྒྱུ་ན་དྲན་རྒྱུ་ཞིག་ད་གི་བྱུང་རྒྱུ་ཡོད་ཟེར། དེ་ད་གི་སོང་རྒྱུ་ན་འདི་རང་རིག་མེད་ཀྱང་དྲན་པ་སྐྱེ་བ་མི་འགལ་བའི་དེ་ད་དཔེ་རེད། སྔར་ད་གི་སོང་རྒྱུ་ན། ད་གི་ཞི་བའི་ད་གི་ལུས་ལ་དམིགས་པའི་ཚེ་དུག་ཞུགས་ཡོད་ཀྱང་ད་གི་དམིགས་པ་མྱོང་གི་དུག་ད་གི་སོང་རྒྱུ་ན་མ་མྱོང་བ་དེ་དཔེར་ན་སྔོ་འཛིན་མིག་ཤེས་ཀྱིས་ད་གི་སོང་རྒྱུ་ན་སྔོན་པོ་མངོན་སུམ་དུ་སོང་རྒྱུ་ན་རྟོགས་པའི་གནས་སྐབས་སུ། སྔོན་པོ་དེ་ད་གི་སོང་རྒྱུ་ན་མངོན་སུམ་དུ་སོང་རྒྱུ་ན་ངེས་ཀྱང་། སྔོ་འཛིན་དེ་དུས་སུ་སོང་རྒྱུ་ན་མ་མྱོང་བ་དང་དཔེ་འདྲ། ཕྱི་དུས་སུ་ངའི་སྔར་མར་དེ་ད་འབྲུག་སྒྲ་ལོང་བའི་ཚེ་ད་གི་སོང་རྒྱུ་ན་དུག་གི་ནུས་པ་རྒྱས་ནས་ད་གི་སོང་རྒྱུ་ན་ལུས་ལ་ཟུག་གཟེར་འབྱུང་བའི་ཚེ། སྔར་ད་གི་དུག་ཞུགས་པའི་གནས་སྐབས་སུ་མ་མྱོང་བ་དེ་ད་གི་སོང་རྒྱུ་ན་ཕྱིས་སུ་དྲན་པ་ནི། ད་སྔོ་འཛིན་གྱི་དུས་སུ་སྔོ་འཛིན་དུ་ད་གི་སོང་རྒྱུ་ན་མ་མྱོང་བ་ཕྱིས་སུ་སྔོན་པོ་དྲན་པའི་སྟོབས་ཀྱིས་ད་དེའི་ཞར་ལ་སྔོ་འཛིན་ད་གི་སོང་རྒྱུ་ན་དྲན་ཡོང་བ་དེ་དང་འདྲ་བའི། ད་གི་སོང་རྒྱུ་ན་རང་དུས་སུ་རང་གི་རང་རིག་པའི་ད་གི་སོང་རྒྱུ་ན་རང་མྱོང་མེད་ཀྱང་། ཕྱིས་སུ་ད་གི་སྔོ་འཛིན་དང་སྔོན་པོ་གཉིས་ཀ་ད་གི་སོང་རྒྱུ་ན། ཡ། ཡུལ་ཡུལ་ཅན་དུ་ད་གི་འབྲེལ་ཡོད་པའི་ཡུལ་དྲན་པའི་སྟོབས་ཀྱིས་ཡུལ་ཅན་ད་གི་སོང་རྒྱུ་ན་དྲན་ཡོང་བ་ལ་འགལ་བ་མེད་པ་དེ་འདྲ་ཡིན་ཞེས་རང་རིག་མེད་ཀྱང་དྲན་པ་སྐྱེ་བ་མི་འགལ་བའི་ད་གི་དཔེ་ལ། ད་སྔ་མྱོང་བ་དང་འབྲེལ་བ་ལས་དྲན་འགྱུར་ཞི་བའི་དུག་བཞིན་ནོ་ཞེས། ད་གི་སོང་རྒྱུ་ན་སྤྱོད་འཇུག་ཏུ་དཔེའི་སྒོ་ནས་ད་གི་གསུངས་པ་དེ་འདྲ་རེད། ད་དེ་ནས་རང་རེའི་ཡིག་ཆར་གསལ་བ་ལྟར་ཡིན་ལ། ད་དེ་རེད། སྤྱོད་འཇུག་ཏུ་དཔེའི་སྒོ་ནས་གསུངས་པ་རང་རེའི་ཡིག་ཆར་གསུངས་པ་ལྟར་ཡིན་ལ། ད་འདི་སོགས་རྣམ་བཤད་དགོངས་པ་རབ་གསལ། ད་དེ་ནས་དབུ་མའི་མཐའ་དཔྱོད་སོགས་ན་ད་སྤྱོད་འཇུག་གི་དུས་སོང་རྒྱུ་ན་དཔེ་དོན་སྦྱར་རེ་ནས་ད་ཤིན་ཏུ་གསལ་བར་ཉི་མ་ཤར་བ་ལྟར་དུ་ད་སོང་རྒྱུ་ན་གསུངས་ཡོད་ལ། ད་དེ་གཟིགས་ན་ད་བདེ་བླག་ཏུ་ད་ཤེས་པར་འགྱུར་བ་རེད། ད་སོང་རྒྱུ་ན་རྒྱས་པར་ད་སོང་རྒྱུ་ན་བཤད་མི་དགོས། ད་གཙུག་ལག་ཕྲེང་བའི་ད་སྤྱོད་འཇུག་དྲུག་གི་རུ་ལྡན་དཔའ་བོ་གཙུག་ལག་ཕྲེང་བ་ཟེར་གོ་ནོ་མཁས་པ་ཞིག་གི་མིང་རེད། བོད་སྔ་མའི་མཁས་པ་ཞིག་གི། དེའི་སྤྱོད་འཇུག་གི་དྲུག་ཀ་ཡོད་ནི་རེད། གཙུག་ལག་ཕྲེང་བའི་སྤྱོད་འཇུག་དྲུག་ཀར་དེའི་དཔེ་ལྟ་བུའི་ལོ་རྒྱུས་དང་བཅས་པ་ཞིག་བཀོད་འདུག་པ་ནི། སྐབས་དོན་དང་ཅུང་ཟད་ཀྱང་མི་འབྲེལ་ལོ་ཟེར་ན། ད་ཁུར་གི་བ་གི་སྤྱོད་འཇུག་གི་དགོངས་པ་མ་ལོན་པའི་དབུས་སོང་རྒྱུ་ན་ཕྱིན་ཅི་ལོག་གི་བཤད་པ་ཤ་སྟག་ལྟ་བུ་བྱས་འདུག་པས། ད་ལྟ་དབུས་སོང་རྒྱུ་ན་འབྲེལ་མེད་དོན་གཞན་ཟིག་རེད་གསུང་གོ་གི། ད་ཁྱད་པར་གསུམ་པ་ཕྱི་དོན་ཁས་ལེན་པའི་ཚུལ་ནི། སེམས་ཙམ་པ་རྣམས་ཀྱིས་ཕྱི་དོན་མེད་པར་ཐམས་ཅད་སེམས་ཀྱི་ད་དབུས་སོང་རྒྱུ་ན་བདག་ཉིད་ཙམ་དུ་སྒྲུབ་པའི་ཁུངས། ད་ལྟ་དབུས་སོང་རྒྱུ་ན་མདོ་སྡེ་ས་བཅུ་པ་ལས། ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཞེས་དང་། སྣང་ཕྱོགས་ལས་ཕྱི་རོལ་སྣང་བ་ཡོད་མིན་ཏེ། ལུས་དང་ལོངས་སྤྱོད་གནས་འདྲ། སེམས་ནི་སྣ་ཚོགས་སྣང་བས་ན། སེམས་ཙམ་དུ་ནི་ད་ངས་བཤད་དོ། ཞེས་གཙོ་བོ་འདྲེན་པར་བྱེད་ཀྱང་། དེ་ལ་ལུགས་འདིའི་ལུང་སྔ་མས་སེམས་ལས་དོན་གཞན་པའི་བྱེད་པ་པོ་བཀག་པ་ཡིན་གྱི། ཕྱི་དོན་བཀག་པ་མིན་ཞེས། ད་དེ་ནས་དབུས་སོང་རྒྱུ་ན་དབུ་མ་ཐལ་འགྱུར་བས་ད་ལན་དེ་ལྟར་དབུས་སོང་རྒྱུ་ན་འདེབས། མདོ་སྡེ་གང་ལས་ཕྱི་རོལ་སྣང་ཡང་ནི། སེམས་ནི་སྣ་ཚོགས་སྣང་ངོ་ཞེས་གསུངས་པ། གཟུགས་ལ་ཤིན་ཏུ་ཆགས་གང་དེ་དག་ལ། གཟུགས་ལྡོག་པ་སྟེ་དེ་ཡང་དྲང་དོན་ཉིད་ཞེས་པའི་སྐབས་ན་ད་ལན་དུ་འདེབས་གོ་གི། ཡང་ད་སོང་རྒྱུ་ན་སེམས་ལས་དོན་གཞན་པའི་བྱེད་པ་པོ་བཀག་པ་ཡིན་གྱི་ཕྱི་དོན་བཀག་པ་མིན་ཞེས་ལན་འདེབས་ན། ལུང་ཕྱི་མས་ཕྱི་དོན་བཀག་ན་ཡང་། དེ་སྒྲ་ཇི་བཞིན་པ་མ་ཡིན་པའི་དྲང་དོན་ཡིན་ཞེས་ད་དབུ་མ་ཐལ་འགྱུར་བའི་ལན་དེ་ལྟར་ད་འདེབས་རྒྱུ་རེད། ཞེས་ལན་འདེབས་སོ། ད་དེ་ནི་སེམས་ཙམ་པའི་གྲུབ་མཐའ་སྨྲ་བ་རྣམས་ཀྱིས་དབུ་མ་ཐལ་འགྱུར་བ་ལ་ཕྱི་དོན་ཡོད་ན། ད་དེ་ནི་སོང་རྒྱུ་ན། ད་མདོ་སྡེ་ས་བཅུ་པའི་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཞེས་པའི་ལུང་དང་། ལུང་ཕྱོགས་ལས་ཕྱི་རོལ་སྣང་བ་ཡོད་མིན་ཏེ། ལུས་དང་ལོངས་སྤྱོད་གནས་འདྲ་བར། སེམས་ནི་སྣ་ཚོགས་སྣང་བས་ན། སེམས་ཙམ་དུ་ནི་ངར་མི་རོ། ད་གི་ཞེས་པ་དང་འགལ་ལོ་ཞེས་དབུ་མ་ཐལ་འགྱུར་བ་ལ་ད་ད་གི་རྩོད་པའི་ལན་དུ་ད་ལན་སྔ་ཕྱི་འདི་གཉིས་གསུངས་པ་རེད། སྒྲ་ཇི་བཞིན་པ་མིན་ཞེས་ལན་འདེབས་སོ། ད་དེའི་རྒྱུ་མཚན་ནི་སེམས་དང་ཕྱི་དོན་གཉིས་ཀ་ཤེར་མདོ་ལས་བདེན་པར་མེད་མཉམ་དུ་གསུངས། ཆོས་མངོན་པ་ལས་བདེན་པར་གྲུབ་མཉམ་དུ་གསུངས་པ་ལ། གཅིག་ཡོད་གཅིག་མེད་ཅེས་སོང་རྒྱུ་ན་འདོད་པ་འདི། ད་ལྟ་བུའི་སོང་རྒྱུ་ན་ལུང་གཉིས་ཀ་དང་། ད་སེམས་ཙམ་པ་ཁྱོད་ཀྱིས་ཕྱི་དོན་དང་ནང་གི་སེམས་གཉིས་ཀྱི་ནང་ནས་གཅིག་ལྟ་བུའི་ཡོད་ལ་གཅིག་མེད་ཅེས་ཁས་ལེན་གོ་ནོ་འདི་ལུང་དེ་གཉིས་ཀ་དང་མི་མཐུན་ཞེས། ད་དབུ་མ་ཐལ་འགྱུར་བའི་སེམས་ཙམ་པ་ལ་གནོད་བྱེད་བརྗོད་པ་རེད། ལུང་གཉིས་ཀ་དང་མི་མཐུན་ཞིང་། བདེན་པ་གཉིས་གང་གི་དབང་དུ་བྱས་ཀྱང་མི་རུང་བའི་ཕྱིར་འཇུག་པ་ལས། དེ་དག་ཤེས་རབ་ཚུར་འདོད་སངས་རྒྱས་ཀྱིས། མཚུངས་པར་སྤངས་ཤིང་མངོན་པའི་ཆོས་ལས་གསུངས། བདེན་གཉིས་རིམ་པ་འདི་དག་བཤིག་ནས་ཀྱང་། ཁྱོད་ཀྱིས་རྫས་ནི་བཀག་པས་འགྲུབ་མི་འགྱུར། ཞེས་སེམས་ཙམ་པ་ལ་ད་གནོད་བྱེད་བསྟན་པ་རེད། འདི་ནི་ཀླུ་སྒྲུབ་ཡབ་སྲས་གཉིས་ཀའི་དགོངས་པ་ཡིན་ཏེ། བྱང་ཆུབ་སེམས་འགྲེལ་ལས། ཤེས་པས་ཤེས་བྱ་རྟོགས་པ་སྟེ། ཤེས་བྱ་མེད་པར་ཤེས་པ་མེད་ཞེས་དང་། བཞི་བརྒྱ་པ་ལས་ཀྱང་། ད་གཅིག་ཡོད་གཅིག་མེད་ཅེས་བྱ་བ། དེ་ཉིད་མིན་ཞིང་འཇིག་རྟེན་ལ། ཞེས་གསུངས་ཡོད། ཁ་ཅིག་ཐལ་འགྱུར་བའི་ལུགས་ལ་ཕྱི་དོན་གྱི་ཐ་སྙད་ཙམ་ཡོད་ཀྱང་། དོན་དངོས་གནས་ལ་ཐམས་ཅད་སེམས་ཀྱི་བདག་ཉིད་ཡིན་པར་བཤད་པ་འདི་ཉམས་མྱོང་གི་ལྟ་བུ་གདམས་པ་ཟབ་མོ་ཡིན་ཟེར། འདི་ཡོད་ན་རང་ངོས་ནས་ཡོད་པའི་བྱ་བ་བྱེད་པོ་གསུམ་ཚང་བའི་དབང་གིས། ད་ཕྱི་དོན་འཇོག་ནའང་བློ་ལ་མ་ལྟོས་པར་རྡུལ་ཕྲ་རབ་ཚོགས་པའི་ངོས་དེ་ནས་ཚུར་ལངས་ནས་གྲུབ་རྒྱུ་ཞིག་དགོས་པར་གོ་བའི་ཉམས་མྱོང་གི་གོ་ལོག་ཡིན་ཏེ། ད་དབུ་མ་ཐལ་འགྱུར་བའི་ལུགས་ལ་ཕྱི་དོན་ད་སེམས་ཀྱི་བདག་ཉིད་དུ་ཡོད་པ་འདི་ཉམས་མྱོང་གི་གདམས་པ་ཡིན་ཟེར་གོ་ནོ་དེ་ད་ཉམས་མྱོང་གོ་ལོག་ཏུ་སོང་བའི་རྟགས་རེད་གསུངས། ད་དེའི་སོང་རྒྱུ་ན་ཡོད་ན་ད་གི་སོང་རྒྱུ་ན། ད་ལྟ་བུའི་རང་བཞིན་གྱིས་ལྟ་བུའི་ཡོད་དགོས་ལྟ་བུའི་སྙམ་པ་འདི། ད་ལྟ་བུའི་བློའི་ཕུགས་སུ་ལྟ་བུའི་འཚང་བའི་ལྟ་བུའི་སོང་རྒྱུ་ན་རྟགས་རེད་གསུང་གོ། ད་ལྟ་བུའི་སྔོན་པོ་དངོས་གནས་ལ་སྔོ་འཛིན་གྱི་བློ་དང་བདག་ཉིད་གཅིག་ཡིན་ན་དེ་གཉིས་རྒྱུ་འབྲས་མིན་དགོས་ལ། དཔལ་ལྡན་ཟླ་བས། ཇི་ལྟར་དེར་ནི་གཟུགས་བརྙན་སོགས་དོན་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། ཞེས་གཟུགས་བརྙན་འཛིན་པའི་མིག་ཤེས་གཟུགས་བརྙན་ལས་སྐྱེ་བར་གསུངས་པའི་ཕྱིར། ད་དེས་ན་སོང་རྒྱུ་ན། གཟུང་འཛིན་གཉིས་རྒྱུ་འབྲས་སུ་སོང་རྒྱུ་ན་ཁས་བླངས་སོ་གི། ད་གཟུང་བ་གཟུགས་དང་དེ་འཛིན་པའི་སོང་རྒྱུ་ན་མིག་ཤེས་གཉིས་རྒྱུ་འབྲས་སུ་སོང་རྒྱུ་ན་གསུང་གོ་གི། ད་དེ་འདི་ད་ཚོ་ད་སོང་རྒྱུ་ན། ཕྱི་དོན་ཡོད་ན་དེ་གཉིས་ངོ་བོ་གཅིག་ཏུ་ཁས་ལེན་དགོས་གི། ངོ་བོ་ཐ་དད་པའི་རྒྱུ་འབྲས་སུ་འགྲོ་ལུགས་མེད་གི། ད་དེས་ན་དབུ་མ་ཐལ་འགྱུར་བས་ཕྱི་དོན་ད་སོང་རྒྱུ་ན་ཁས་ལེན་པའི་རྒྱུ་མཚན། གཟུང་འཛིན་ད་སོང་རྒྱུ་ན་རྫས་ཐ་དད་དང་རྒྱུ་འབྲས་སུ་ད་གསུངས་ཡོད་པ་ད་འདི་རེད་གསུང་གོ་གི། ད་གསུངས་པའི་ཕྱིར། ཕྱི་རོལ་དོན་དུ་གྲུབ་ཚུལ་ངེས་ནུས་པ་ད་གི་འདི་ཡིན་གྱི། རྭ་ཅོ་ཟང་ངེ་ཞིག་ལོགས་ན་མེད་དོ། མདོར་ན་ལུགས་འདིར་ཕྱི་དོན་བཞག་ཆོག་པའང་རང་བཞིན་མེད་པ་ལ་ཐུག་སྟེ། འདི་བ་དང་སེམས་ཙམ་པ་གཉིས་ཀའི་ད་གི་ལུགས་ལ་ཕྱི་དོན་གྱི་སྣང་བ་ད་གི་ཡོད་རེ་འདྲ་ཡང་། སེམས་ཙམ་པའི་ལུགས་ལ་དེ་ཙམ་གྱི་ཕྱི་དོན་ཡོད་རེ་འཇོག་མི་ཐུབ། ད་ཐལ་འགྱུར་བའི་ལུགས་ལ་ད་སོང་རྒྱུ་ན་ཐུབ་པ་ཡིན་ནོ། འོ་ན་རྨི་ལམ་དུ་ལྟ་བུའི་སྣང་བའི་རི་བོ་སོགས་ཀྱང་ད་ལྟ་བུ་མི་གནས་པར་འགྱུར་རོ་སྙམ་ན། དེ་ནི་ལྟ་བུ་སད་དུས་ཀྱི་ཐ་སྙད་པའི་བློས་ལྟ་བུ་ཁེགས་པར་འགྱུར་ལ། ད་ལྟ་བུ་ཕྱི་དོན་གྱི་སྣང་བ་ལ་དེ་འདྲའི་གནོད་པ་ལྟ་བུ་མི་འཇུག་གོ། གལ་ཏེ་དེའང་ལྟ་བུ་རྡུལ་འདུས་པ་དང་རེ་རེ་བ་གང་གི་ངོས་ནས་སྣང་ཞེས་དཔྱད་པས་ཁེགས་སོ་ཞེ་ན། དེ་ནི་དོན་དམ་དཔྱོད་ཚུལ་ཡིན་ལ། དེ་ལྟར་བྱས་ཚེ་སེམས་ཀྱང་སྐད་ཅིག་རེ་རེ་བ་དང་ཚོགས་པ་གང་གི་སྟེང་ནས་གྲུབ་དཔྱད་ན་རྙེད་རྒྱུ་མེད་པ་ཕྱི་དོན་དང་འདྲའོ། དེས་ལྟ་བུ་སེམས་བདེན་གྲུབ་ལྟ་བུ་ཁེགས་ཀྱང་སེམས་ཙམ་ཞིག་ལྟ་བུ་སངས་རྒྱས་ན་མི་འགོག་པ་བཞིན། སྔ་མའི་ལྟ་བུ་ཕྱི་དོན་བདེན་གྲུབ་ལྟ་བུ་ཁེགས་ཀྱང་ཕྱི་དོན་ཙམ་མི་འགོག་པའང་ཤིན་ཏུ་ལྟ་བུ་མཚུངས་སོ། དེས་ན་ལྟ་བུ་ཕྱི་རོལ་དོན་གྱི་ངོས་ནས་ལྟ་བུ་མ་གྲུབ་ཀྱང་ཕྱི་དོན་དུ་སྣང་བ་ཙམ་གྱིས་ཕྱི་དོན་འཇོག་ཐུབ་པ་ནི་སྟོང་པ་རྟེན་འབྲེལ་གྱི་དོན་དུ་སངས་རྒྱས་ན་ཤར་ཏེ། མིང་རྐྱང་ལྟ་བུ་བཏགས་ཡོད་ཙམ་ལ་ཞབས་ཞུམ་མཐའ་དག་ལྟ་བུ་རུང་བའི་གནད་ཀྱིས་ཡིན་ཏེ། ལེགས་བཤད་སྙིང་པོ་ལས། ད་ལྟ་བུ་ལུགས་འདིས་ཀྱང་ཕྱི་རོལ་རང་གི་མཚན་ཉིད་ཀྱིས་གྲུབ་པར་མི་བཞེད་མོད་ཀྱང་། དེ་ལ་ཕྱི་རོལ་ལྟ་བུ་མེད་དགོས་མི་དགོས་ཀྱི་སྒོ་ནས་ལྟ་བུ་མི་མཐུན་པ་ཡིན་ནོ། དེའི་ཕྱིར་ལྟ་བུ་སྤྱིར་ཆོས་གང་རུང་ཞིག་རང་གི་མཚན་ཉིད་ཀྱིས་མེད་པར་འཇོག་ཤེས་ན། དོན་སྤྱི་ཡོད་མེད་འབྱེད་མི་ནུས་པའི་རིགས་པ་ལྟ་བུ་ལོག་པར་གོ་ནུས་ལ། མེད་ན་མི་ནུས་སོ་ཞེས་གསུངས་ཏེ། ཟླ་མེད་པའི་ལྟ་བུ་ལེགས་བཤད་ཡིན་ནོ། ད་དེ་ནས་ཡིག་ཚང་གི་ནི་ཁྱད་པར་བཞི་བ་ཞིག་པ་ལྟ་བུ་ངེས་པར་སྒྲུབ་པ་ལ། དེ་ལྟར་སྒྲུབ་དགོས་པའི་རྒྱུ་མཚན། ད་སྒྲུབ་ཚུལ་དངོས་གཉིས་ཀྱིས་ལྟ་བུ་ཤེས་དགོས་པར། དང་པོ་ནི་ལས་ཀྱི་རྣམ་སྨིན་ལྟ་བུ་ཆུད་མི་ཟ་བ་ལ་ངེས་པ་སྐྱེད་པའི་ལྟ་བུའི་ཕྱིར་ཡིན་ཏེ། རྩ་ཤེ་ལས། གལ་ཏེ་སྨིན་པའི་དུས་བར་དུ་གནས་ན་ལས་དེ་རྟག་པར་འགྱུར། གལ་ཏེ་འགགས་ན་འགག་འགྱུར་བས། འབྲས་བུ་ལྟ་བུ་ཇི་ལྟར་སྐྱེད་པར་འགྱུར། ཞེས་ཕྱོགས་སྔ་བཀོད་ཀྱང་། འདི་ཕྱི་རོལ་པའི་ལྟ་བུ་ནང་པ་སངས་རྒྱས་པ་ལ་བརྩད་པ་རེད། གལ་ཏེ་ཁྱོད་ཀྱིས་དབུགས་སངས་རྒྱས་ན། ལས་སྔར་ལས་དགེ་སྡིག་བསགས་པ་ལས། དེ་ནས་དབུགས་སངས་རྒྱས་ན་ཕྱི་མར་འབྲས་བུ་བདེ་སྡུག་མྱོང་ཞེས་བཤད་པ་དེ་ལྟ་བུ་མི་འཐད་པར་ཐལ། དེ་ལྟ་བུའི་ལྟ་བུ་དབུགས་སངས་རྒྱས་ན་ཚེ་སྔ་མའི་ལྟ་བུ་ལས་དགེ་སྡིག་དེ་འབྲས་བུ་བདེ་སྡུག་ལྟ་བུ་དབུགས་སངས་རྒྱས་ན། མྱོང་བའི་བར་དུ་དབུགས་སངས་རྒྱས་ན་ལས་དེ་མི་འཇིག་པར་གནས་ཟེར་ན། ནང་པ་སངས་རྒྱས་པ་ཁྱོད་ཀྱིས་འདུས་བྱས་ཐམས་ཅད་མི་རྟག་ཅེས་ཕྱག་རྒྱ་བཞི་ཁས་བླངས་པ་དང་ལྟ་བུ་འགལ། ཡང་དེ་ལྟ་ལས་དགེ་སྡིག་དེ་འབྲས་བུ་རྣམ་སྨིན་ལྟ་བུ་བདེ་སྡུག་གྲུབ་ཁའི་བར་དུ་མི་གནས་པར་ཞིག་ནས་འགགས་སོང་ན། དེ་ལྟ་བུ་འགགས་ཟིན་པའི་འགགས་པ་དེས་ལྟ་བུ་འབྲས་བུ་ཇི་ལྟར་ལྟ་བུ་སངས་རྒྱས་ན་བདེ་སྡུག་ལྟ་བུ་སྐྱེད་པར་འགྱུར་ཞེས་ལྟ་བུ་ཕྱི་རོལ་པའི་ནང་པ་སངས་རྒྱས་པ་ལ་བརྩད་པའི་ལན་དུ། ད་གྲུབ་མཐའ་རང་རང་གི་ལན་འདེབས་ཚུལ་ད་མི་འདྲ་བ་རེ་རེ་སངས་རྒྱས་ན་གསུངས་པ་རེད། ད་སྐྱོན་སྤོང་བྱེད་ཚུལ། ད་དེ་ནས་ཇི་ལྟར་དབང་བརྒྱ་ཞེས་སོགས་ལྟར་ཆུད་མི་ཟ་བ་དང་གསུང་གོ། འདི་ལྟ་བུ་སངས་རྒྱས་ན་བྱེ་བྲག་སྨྲ་བ་རྣམས་ཀྱིས་ད་བུ་ལོན་གྱི་དབང་བརྒྱ་ཞེས་ཆུད་མི་ཟ་བ་ཞེས་པའི་ལྡན་མིན་འདུ་བྱེད་ཞིག་ཡོད་པ་དེ་སྐྱེ་བ་སྔ་མ་ནས། དེ་ལྟ་བུ་སངས་རྒྱས་ན་རྣམ་སྨིན་ལྟ་བུ་བདེ་སྡུག་མྱོང་བའི་བར་དུ་སངས་རྒྱས་ན་ཡོད་པས། ད་ལྟ་བུ་སངས་རྒྱས་ན་ལས་བྱས་པའི་འབྲས་བུ་ལྟ་བུ་ཆུད་ཟོས་སུ་འགྲོ་བའི་སྐྱོན་ཡང་མེད་ཞེས་ལྟ་བུ་ལན་བཏབ་པ་ལ། བུ་ལོན་གྱི་དབང་བརྒྱ་དང་འདྲ་བའི་ཆུད་མི་ཟ་བ་ཞེས་བྱ་བའི། བུ་ལོན་གྱི་དབང་བརྒྱ་ཟེར་གོ་ནོ་དང་རྒྱ་བཞག་ནི་རེད། ལྟ་བུ་སངས་རྒྱས་ན་ང་དོང་ཙེ་ཟིག་སྐྱེས་ར། དེ་ད་ཁྱོད་ཕྱིར་ར་སྦྱིན་པ་ལྟ་བུ་སངས་རྒྱས་ན་དེ་སྦྲག་གི་བར་དུ་ངི་ཆོ་དང་རྒྱ་འདི་འཇོག་པ་ཟེར་ནས་དང་རྒྱ་བཞག་ནོ་དེ་རེད། དཔེ་དེ་དང་འདྲ་བར་ན་ལྟ་བུ་སངས་རྒྱས་ན་རྣམ་སྨིན་བདེ་སྡུག་མ་མྱོང་གི་བར་དུ། ད་དེ་ལྟ་བུའི་སྔར་གྱི་ལྟ་བུ་དགེ་སྡིག་གི་འབྲས་བུ་ཆུད་མི་ཟ་བའི། ད་ལྟ་བུ་སངས་རྒྱས་ན་ལྡན་མིན་འདུ་བྱེད་ཞིག་ད་ལྟ་ཡོད་པའི་སྐྱོན་མེད་ཟེར་ནས་འདི་བྱེ་བྲག་སྨྲ་བའི་ལྟ་བུ་ལན་ལྟ་བུ་འདེབས་ཚུལ། ཐོ་བ་དང་ཞེས་པའི་ལྟ་བུ་ཁ་ཆེའི་བྱེ་བྲག་ཏུ་སྨྲ་བ་རྣམས་ཀྱིས་ལན་འདེབས་ཚུལ། ཁ་ཆེ་བྱེ་བྲག་ཏུ་སྨྲ་བས་ལས་དགེ་སྡིག་ད་ལས་དགེ་སྡིག་གི་སེམས་པ་ཁོ་རང་འགག་ཅིང་།